ཡིས་ལས་ཀ་བྱེད་པ། ཨ་མ་ལགས་ཀམ་པུ་ཊར་སྒང་ལ་ལས་ཀ་བྱེད་ཀྱི་ཡོད་པ་རེད། པཱ་ལགས་ཀྱིས་ཉིན་གུང་ཁ་ལག་བཟོ་བཞིན་ཡོད་པ་རེད། པཱ་ལགས། ང་ཚོ་ཨ་མ་ལགས་ལས་ཀ་བྱེད་སར་ལྟ་ག་འགྲོ་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་ཨ་མ་ལགས་ལ་སུན་པོ་མ་བཟོ་ཨ། དེ་རིང་ཨ་མ་ལགས་ལ་ལས་ཀ་གལ་ཆེན་པོ་མང་པོ་ཡོད་རེད་ད། ཐུགས་རྗེ་གནང་པཱ་ལགས། ཨ་མ་ལགས་ལས་ཀ་གལ་ཆེན་པོ་མང་པོ་ཞིག་བྱེད་དགོས་ཡོད་པ་རེད། ཨ་མ་ལགས། ཇོར་ཇི་ང་གཉིས་ཁྱེད་རང་གི་པང་ཁར་བསྡད་རྗེས་ལས་ཀ་བྱེད་སར་ལྟ་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་ཁྱེད་རང་གཉིས་ཁུ་སིམ་མེར་བསྡད་དགོས་རེད་ད། པེ་པ་དང་ཇོར་ཇི་ཨ་མ་ལགས་ལས་ཀ་བྱེད་སར་བལྟས་ནས་བསྡད་རྒྱུར་དགའ་པོ་ཡོད་པ་རེད། ཨ་མ་ལགས། ང་གཉིས་ཀྱི་ཀམ་པུ་ཊར་ནང་ལ་བྱ་མོའི་རྩེད་མོ་རྩེ་ན་འགྲིག་གི་རེད་པས། ཨ་ལས། འདི་ང་ཚོ་རྗེས་ལ་རྩེ་ན་འགྲིག་གི་རེད། ཨ་མ་ད་ལྟ་ལས་ཀ་བྱེད་དགོས་ཡོད་ད། ཨ་མ་ལགས། ང་གཉིས་ཀྱིས་ལས་ཀ་བྱེད་རོགས་བྱེད་ག། འགྲིག་མ་རེད་པེ་པ། ཀམ་པུ་ཊར་ལ་ལག་པ་ཁྱོན་ནས་མ་འཆང་ཨ། ཨ་ནི་ཇོར་ཇི། ཁྱེད་རང་གིས་ཀམ་པུ་ཊར་ལ་ལག་པ་ཁྱོན་ནས་མ་འཆང་ཨ། རེད་རེད་ཇོར་ཇི། དེ་འདྲ་བྱེད་ཡ་ཡོད་མ་རེད་ད། པེ་པ། དེ་འདྲ་མ་བྱེད། དགོངས་དག་ཨ་མ་ལགས། ངས་ཇོར་ཇི་ལ་དེ་འདྲ་མ་བྱེད་སྟོན་པ་ཡིན། ཧོ་ཙི། ཀམ་པུ་ཊར་ལ་དེ་འདྲས་བྱས་ན་འགྲིག་མ་རེད། ནང་གི་པཱ་ལགས། ནང་གི་པཱ་ལགས། ག་རེ་བྱས་སོང་ཨ་མ་ལགས། ནང་གི་པཱ་ལགས། ཁྱེད་རང་གིས་ཀམ་པུ་ཊར་འདི་བཟོ་རོགས་བྱེད་ད། ཁྱེད་རང་གིས་ཀམ་པུ་ཊར་འདི་བཟོས་ད། ངས་ཉིན་གུང་ཁ་ལག་བཟོས་ཚར་བ་བྱེད་ཆོག། ཕལ་ཆེར་འགྲིག་འགྲོ་གི་རེད་ཨ་མ་ལགས། ཡིན་ནའི་ངས་འདི་ཡག་པོ་ཞེ་དྲག་བཟོ་ཤེས་ཀྱི་མེད་ད། ཡ་ཡ། ཐུགས་རྗེ་གནང་པཱ་ལགས། པཱ་ལགས་ཀྱིས་ཀམ་པུ་ཊར་དེ་བཟོ་བཅོས་རྒྱག་འགོ་བཙུགས་པ་རེད། དང་པོ་ངས་འདི་མར་གཅིག་བསད། དེ་ནས་ཡང་བསྐྱར་གཅིག་སྤར་ན། པཱ་ལགས་ཀྱིས་ཀམ་པུ་ཊར་དེ་བཟོ་བཅོས་བརྒྱབ་ཐུབ་པ་རེད། ཡེ། པཱ་ལགས། རེད། ང་ཅ་ལག་དེ་ཚོ་བཟོ་ཡ་ལ་འོ་ཙི་མཁས་པ་ཡོད་རེད། པཱ་ལགས། ད་ང་ཚོ་ཀམ་པུ་ཊར་ནང་ལ་བྱ་མོའི་རྩེད་མོ་འདི་རྩེ་ན་འགྲིག་གི་རེད་པས། ཨ་མ་ལགས་ལ་སྐད་ཆ་དྲིས་ན་མ་གཏོགས། ད་གིན་ཨ་མ་ལགས་ཀྱིས་རྗེས་ལ་རྩེ་ན་འགྲིག་གི་རེད་ཟེར་ལབ་སོང་། ད་བྱས་ན་འགྲིག་ཤག། ཡིན་ནའི་ངས་འོད་སྡེར་དེ་ག་པར་བཞག་མིན་ཤེས་ཀྱི་མེད་ད། ཡེ། ད་ང་རྩེ་རེ་རེད། ད་ངའི་རྩེ་རེ་རེད། འོ་ཙི་ལ་ག་རེ་བྱེད་ཀྱི་ཡོད་ན། ཡག་པོ་བྱུང་། ད་ཀམ་པུ་ཊར་འདི་ལས་ཀ་བྱེད་ཀྱི་འདུག་ཨ། སློབ་གྲྭ། པེ་པ་དང་ཇོར་ཇི་སློབ་གྲྭ་ལ་འགྲོ་གི་ཡོད་པ་རེད། འདི་ནི་ཇོར་ཇི་གི་ཉི་མ་དང་པོ་དེ་རེད། ཇོར་ཇི། ཁྱེད་རང་སློབ་གྲྭར་འགྲོ་ཡ་འདོད་པ་ཡོད་པས། པཱ་ལགས། ཇོར་ཇི་ཁོ་རང་ད་ལྟ་ང་མཉམ་དུ་སློབ་གྲྭར་འགྲོ་ཡ་ཏོག་ཙམ་ཆུང་དྲགས་མ་རེད་པས་པཱ་ལགས། འགྲིག་འགྲོ་གི་རེད་པེ་པ། རང་དང་ཨ་ནི་ཨའུ་ཌའི་ནོ་སོར་གྱིས་རོགས་པ་བྱེད་ཀྱི་རེད་པ། ད་ཡིན་ཤག་ཡིན་ནའི་ང་སྤུ་གུ་ཆེ་མཉམ་རྩེད་མོ་རྩེ་ཡིན། ཇོརྗ་དང་ཌའི་ནོ་སོར་མཉམ་དུ་རྩེད་མོ་རྩེ་མེད། ཨོ། བྱས་ན་པེ་པེས་ཇོརྗ་སློབ་གྲྭ་ལ་ཁྲིད་འདོད་མེད་པ་རེད། ང་ཚོ་སླེབས་སོང་། པཱ་ལགས། ཇོརྗ་དངོས་གནས་སློབ་གྲྭར་བསྡད་ཐུབ་ཀྱི་རེད་པས། འགྲིག་འགྲོ་གི་རེད། བྱས་ན་འགྲིག་གི་རེད། ང་གཉིས་འགྲོ། འགྲོ་གི་ཡིན་ད། རྒན་གོ་བ་ལགས་ཀྱིས་ཕྲུ་གུ་ཚོར་ལྟ་རྟོག་བྱེད་ཀྱི་ཡོད་པ་རེད། བཀྲ་ཤིས་བདེ་ལེགས། ཚང་མ་ཉན་དང་། འདི་ངའི་སྤུན་ཀྱག་ཆུང་ང་ཇོརྗ་རེད། བཀྲ་ཤིས་བདེ་ལེགས་ཇོརྗ། ང་ལ་ཇོརྗ་ནང་བཞིན་འོ་མ་བཞོས་ན་དགའ་བ་ལ། དངོས་གནས་ཨེ། ཁམས་བཟང་། ང་ཌེ་ནི་ཡིན། འདི་ཌའི་ནོ་སོར་ཅིག་རེད་པས། ཁོའི་ལག་པར་ཡོད་རྒྱུ་འདི་ད་རྩེད་མོ་རྩེ་ཌའི་ནོ་སོར་རེད་པ། ཌའི་ནོ་སོར། དཔེ་ཡག་པོ། ཌའི་ནོ་སོར། ཌའི་ནོ་སོར། ཞེད་སྣང་ཚ་ལ། དཔེ་ཡག་པོ། ཇོརྗ་ངའི་སྤུན་ཀྱག་ཆུང་ངུ་རེད། ཁོ་དཔེ་ཡག་པོ་ཡོད་རེད། པེ་པ་མོ་རང་གི་འོག་མ་ཇོརྗ་ལ་སྤོབས་པ་སྐྱེ་གི་ཡོད་པ་རེད། ང་ཚོ་ཇོརྗ་ལ་རི་མོ་འབྲི་སྟངས་ཤིག་སྟོན་གས། ཇོརྗ་གིས་རི་མོ་ཡག་པོ་འབྲི་ཤེས་མ་རེད། ཨོ། བྱས་ན་ཁྱེད་རང་གིས་ཁོ་ལ་བསླབ་དང་། ཨོ། འདི་ད་ཡིན་ད་ཡིན། ངས་ཁོ་ལ་མེ་ཏོག་གི་རི་མོ་འབྲི་སྟངས་བསླབ་ཀྱི་ཡིན། ཇོརྗ། ངས་དེ་རིང་ཁྱེད་རང་ལ་མེ་ཏོག་གི་རི་མོ་ག་འདྲས་འབྲི་དགོས་མེད་བསླབ་དགོས། དང་པོ་སྒོར་སྒོར་ཆེན་པོ་ཞིག་བྲིས་ཨ། མ་རེད་ཇོརྗ། ཚོན་ཁྲ་འདི་མ་རེད། ད་མེ་ཏོག་གི་འདབ་མ་བྲིས་ད། ཇོརྗ། བཟོ་ལྟ་འདི་འདྲ་མ་རེད། ད་ཁྱེད་རང་གིས་སྡོང་པོ་དང་ལོ་མ་བྲིས་ད། དཔེ་ཡག་པོ། ཇོརྗ། ད་ཡིན་ན་ཚང་མ་ནོར་ཤག་ཡ། ཁྱེད་ཚོ་ག་རེ་བྲིས་ཡོད། ངས་མེ་ཏོག་ཞིག་བྲིས། དཔེ་ཡག་པོ་པེ་པ། ཨ་ནི་ཇོརྗ་གིས་ཌའི་ནོ་སོར་ཞིག་བྲིས་འདུག་བ། ཌའི་ནོ་སོར། དཔེ་ཡག་པོ། ངས་བྱས་ན་ཇོརྗ་དང་པེ་པ་གི་རི་མོ་འདི་གྱང་ལ་སྦྱར་དགོས་འདུག་པེ་པ། ཁྱེད་རང་གི་འོག་མ་ལ་དཔེ་སྤོབས་པ་སྐྱེ་གི་ཡོད་ཀྱི་རེད་ད། འདུག་སྐྱེ་གི་འདུག་ཕྲུ་གུ་རྣམས་ལོག་རན་དུས་ཕ་མ་ཚོས་ཁོ་ཚོ་ལེན་གར་སླེབས་པ་རེད། ཇོརྗ་ཡང་བསྐྱར་ཆེད་ལ་ཡོང་ན་འགྲིག་རེད་པས། ཡིན་ན་ཡིན། དེ་དུས་ཁོས་ཀྱང་ང་ཚོ་ལ་རི་མོ་སྙིང་རྗེ་མོ་ཞིག་བྲིས་ཀྱི་རེད་བ། ཨ་ནི་རྗེས་མ་ཁྱེད་རང་རི་མོ་ག་རེ་བྲིས་ཡིན་པས་ཇོརྗ། ཌའི་ནོ་སོར། ཌའི་ནོ་སོར་གཞན་པ་ཅིག་འགྲིག་ཤག་ཁྱེད་རང་གིས་ང་ཚོ་ལ་ཌའི་ནོ་སོར་ཞིག་བྲིས་སྟངས་བསླབ་པ། དཔེ་ཡག་པོ། ཨོ། འདི་དངོས་གནས་དཔེ་ཡག་པོ་འདུག་དཔེ་ཡག་པོ། ཡིབ་རི་གབ་རི། པེ་པ་དང་ཇོརྗ་གཉིས་ཡིབ་རི་གབ་རི་རྩེ་གི་ཡོད་པ་རེད། ད་ཇོརྗ་ཡིབ་རི་རེད། པེ་པས་གྲངས་ཀ་རྩི་མ་ཚར་སྔོན་ལ་ཇོརྗ་ཡིབ་ཚར་བ་དགོས་ཀྱི་ཡོད་པ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཇོརྗ་ལ་གཞི་ནས་ཡིབ་ས་ཅིག་རག་པ་རེད། དགུ། 10། ཡིབ་ཚར་ནས་མ་ཚར་ནས་ང་ཡོང་གི་ཡིན་ད། པེ་པས་ཇོརྗ་ཡིབ་ས་དེ་རྙེད་དགོས་པ་རེད། བསྡད་འདུག་པེ་པ་ལ་ཇོརྗ་རྙེད་པ་རེད། ཇོརྗ། ངས་ཁྱེད་རང་འདི་ལམ་སང་མཐོང་སོང་། ད་པེ་པ་ཡིབ་རི་རེད། གཅིག་གསུམ། ངས་ཇོརྗ་ལ་གྲངས་ཀ་རྒྱག་རོགས་བྱེད་འོ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། འགྲིག་ཇོརྗ། ད་མིག་གདངས་དང་། ཇོརྗ་ལ་པེ་པ་ཡིབ་ས་དེ་རྙེད་དགོས་པ་རེད། ཨོ། པེ་པ་ཅོག་ཙེའི་འོག་ལ་ཡིབ་མི་འདུག་ཇོརྗ། པེ་པ་ཐོག་ཁར་ཡིབ་ཡོད་མེད་ལྟ་གི་མིན་པས། པེ་པ་ཉལ་ཁྲིའི་འོག་ལས་མི་འདུག་སྐད་ཁྱད་མཚར་པོ་དེ་ག་རེ་ཡིན་ན། པེ་པ་ཁྲ་ཡོལ་རྒྱབ་ལས་མི་འདུག་ཡང་བསྐྱར་སྐད་ཁྱད་མཚར་པོ་ཞིག་འདུག་དེ་ག་རེ་ཡིན་ན། ཇོརྗ་ལ་པེ་པ་ཡིབ་ས་དེ་རྙེད་པ་རེད། ཇོརྗ་ལགས་ང་རྙེད་སོང་། ད་པཱ་ལགས་ཁྱེད་རང་ཡིབ་རན་རེད་ད། ཨོ། ངས་བྱས་ན་ཇོརྗ་ལ་ཡང་བསྐྱར་གོ་སྐབས་ཅིག་སྤྲད་ན། ཡིན་ནའི་ཇོརྗ་གིས་ཡིབ་སྟངས་ཡག་པོ་ཤེས་ཀྱི་མི་འདུག་ཁྱེད་རང་མིག་བཙུམ་བྱས་གྲངས་ཀ་རྩིས་ཨ། ད་རེས་ཏན་ཏན་ཁོས་ཡག་པོ་ཡིབ་ཀྱི་རེད། གཅིག་གཉིས། དེ་ཡིབ་པ་ཡིན་ན་པེ་པས་ཇོརྗ་ལམ་སང་རྙེད་ཀྱི་རེད། ལྔ། ཇོརྗ། ངའི་རྩ་ལ་ཤོག་དང་། བདུན། བརྒྱད། དགུ། 10། ཡིབ་ཚར་ནས་མ་ཚར་ནས་ང་ཡོང་གི་ཡིན་ད། ཨོ། ཇོརྗ་རྟག་པར་ཅོག་ཙེའི་འོག་ལ་ཡིབ་ཀྱི་རེད། ཡིན་ནའི་ལས་དེ་རིང་ཁོ་ཅོག་ཙེའི་འོག་ལ་ཡིབ་མི་འདུག་རང་གི་ཐོག་ཁ་ལ་ཡོད་རེད་བསམ་གྱི་མི་འདུག་གས། ཁོ་ག་པར་ཡིན་མིན་ངས་ཧ་གོ་སོང་། ཇོརྗ་སི་རའི་ནང་ལ་ཡོད་རེད། ཨོ། ཇོརྗ་སི་རའི་ནང་ལས་མི་འདུག་བྱས་ན་ཁོ་ག་པར་ཡོད་ན། པེ་པས་ཇོརྗ་ག་པར་ཡོད་མེད་རྙེད་ཀྱི་མེད་པ་རེད། པཱ་ལགས། ངས་ཇོརྗ་ག་པར་ལ་ཡང་རྙེད་ཀྱི་མི་འདུག་ད་དཀོན་མཆོག་ཇོརྗ་ག་པར་ཕྱིན་ཡོད་ན། ངས་བྱས་ན་ཚགས་པར་འདི་ནང་ལ་ཡ་ཇོརྗ་སྐོར་ཅིག་བྲིས་ཤག་ཇོརྗ། ཁྱེད་རང་བསྡད་འདུག་ག་ཨོ་ཇོརྗ། ཁྱེད་རང་ལ་ཡིབ་ས་ཡག་པོ་ཞིག་རག་འདུག་ཨ། ཇོརྗ་ད་བར་དུ་པཱ་ལགས་ཀྱི་ཚགས་པར་ནང་ལ་ཡིབ་བསྡད་ཡོད་པ་རེད། ང་ཚོ་སྤོ་ལོ། པེ་པ་དང་མོའི་ནང་མི་སྤོ་ལགས་དང་རྨོ་ལགས་ཐུག་ག་སླེབས་པ་རེད། རྨོ་མོ་ལགས། སྤོ་སྤོ་ལགས། སྤོ་ཡ། རྨོ་ཡ། བཀྲ་ཤིས་བདེ་ལེགས་ཕྲུ་གུ་ཆུང་ཆུང་ཚོ། ཁྱེད་ཚོ་ཡར་ཤོག་དང་། ངས་ཁྱེད་ཚོ་ཧང་སང་བཅུག་གོ། འདི་ག་རེ་རེད་པས། ནང་ལ་སེམས་ཅན་གསར་པ་ཅིག་ཡོད། ག་རེ་ཡིན་པ་ཧ་གོ་བ་བྱེད་དང་། ཌའི་ནོ་སོར། འདི་ཌའི་ནོ་སོར་མ་རེད་ད། ཡར་ཤོག་ལྟ་དང་། སྤོ་ལགས་དང་རྨོ་ལགས་གཉིས་ལ་ནེ་ཙོ་ཅིག་ཡོད་རེད། པེ་པ། ཇོརྗ། འདི་ང་ཚོའི་ནེ་ཙོ་རེད། མོའི་མིང་ལ་པོ་ལི་རེད། པོ་ལི་མཛེས་མ། པོ་ལི་མཛེས་མ། ཨ་མ་ལགས། ང་ནེ་ཙོ་སྤྱང་པོ་ཅིག་ཡིན། ང་ནེ་ཙོ་སྤྱང་པོ་ཅིག་ཡིན། ཨ་མ་ལགས། པོ་ལི་གིས་ང་ཚོས་ལབ་པ་ཚང་མ་ལད་ཟློས་ག་ཚོད་བྱེད་ཀྱི་ཡོད་རེད། ནེ་ཙོ་དེ་ག་རང་བྱེད་ཀྱི་རེད། ངས་ཁྱེད་རང་ལ་སྟོན་དགོས། བཀྲ་ཤིས་བདེ་ལེགས་པོ་ལི། བཀྲ་ཤིས་བདེ་ལེགས་པོ་ལི། ནེ་ཙོ་ཆུང་ཆུང་འདི་སྙིང་རྗེ་ལ། ནེ་ཙོ་ཆུང་ཆུང་འདི་སྙིང་རྗེ་ལ། ང་ཚོ་ཚང་མ་འགྲོ། ཇ་འཐུང་ག་འགྲོ། པེ་པ། ཇོརྗ། ཅོག་ལེཊ་ཀེག་ཟ་ག་ཤོག་ཡོང་གི་ཡོད་རྨོ་ལགས། པེ་པ་དང་ཇོརྗ་ཀེག་ཟ་ཡ་ལ་དགའ་པོ་ཡོད་པ་རེད། ཡིན་ན་ཡང་དེ་རིང་ཁོ་གཉིས་པོ་ལི་མཉམ་དུ་རྩེད་མོ་རྩེ་ཡ་རྔམ་བསྡད་འདུག་ཚར་སོང་། ཁྱེད་ཚོ་འདི་འདྲའི་སྐད་ཚ་ལ། རྨོ་ལགས། ཇོརྗ་ང་གཉིས་པོ་ལི་མཉམ་དུ་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད་པས། ཁྱེད་གཉིས་ཀས་དངོས་གནས་ཀེག་ཚང་མ་ཟས་ཚར་བ་ཡིན་པས། བྱས་ན་ཁྱེད་གཉིས་རྒྱུགས། ཡེ། ཇོརྗ། པོ་ལི་ལ་སྐད་ཆ་ཞིག་ལབ་ད། ཇོརྗ་ཏོག་ཙམ་ངོ་ཚ་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པེ་པ་དང་ཇོརྗ་གཉིས་ནེ་ཙོ་པོ་ལི་མཉམ་དུ་དཔེ་སྐྱིད་པོ་བཏང་ནས་བསྡད་འདུག་ང་པེ་པ་ཡིན། ང་པེ་པ་ཡིན། ཇོརྗ། ད་སྐད་ཆ་ཞིག་ལབ་ད། པེ་པ་དང་ཇོརྗ་གཉིས་ནེ་ཙོ་ཡིན་མདོག་མདོག་བྱས་ནས་བསྡད་ཤག་ང་ནེ་ཙོ་པོ་ལི་ཡིན། པེ་པ་ཡིས་པོ་ལི་ལ་སྐད་ཆ་གཞན་པ་ཅིག་བཤད་ཡ་བསམ་བློ་བཏང་གི་འདུག་ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། པེ་པ། ཇོརྗ། ཁྱེད་གཉིས་པོ་ལི་མཉམ་དུ་རྩེད་མོ་རྩེ་གི་ཡོད་པས། ལགས་ཡོད་རྨོ་ལགས། པོ་ལི་ནེ་ཙོ་དཔེ་ཡག་པོ་ཅིག་རེད། རེད་ཤག་རྨོ་ལགས། ང་ནེ་ཙོ་སྤྱང་པོ་ཅིག་ཡིན། ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། དཀོན་མཆོག་མཁྱེན། གྲོགས་མོ་ཡག་ཤོས། པེ་པ་མོ་རང་གི་གྲོགས་མོ་ཡག་ཤོས་སུ་ཛི་སྒུག་བསྡད་ཡོད་པ་རེད། བཀྲ་ཤིས་བདེ་ལེགས་སུ་ཛི། བཀྲ་ཤིས་བདེ་ལེགས་པེ་པ། སུ་ཛི་པེ་པའི་མཉམ་དུ་རྩེད་མོ་རྩེ་ག་སླེབས་པ་རེད། པེ་པ་སུ་ཛི་ལ་དགའ་པོ་ཡོད་པ་རེད། སུ་ཛི་ཡང་པེ་པ་ལ་དགའ་པོ་ཡོད་པ་རེད། ཁོ་གཉིས་གྲོགས་མོ་ཡག་ཤོས་རེད། པེ་པ། སུ་ཛི་ཁྱེད་གཉིས་ཉལ་ཁང་ནང་རྩེད་མོ་རྩེ་གི་མེད་པས། ལགས་སོ་ཨ་མ་ལགས། ཇོརྗ་ཡང་རྩེད་མོ་རྩེ་འདོད་འདུག་པེ་པ་དང་སུ་ཛི་ཉལ་ཁང་ནང་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་རེད་ལ། ཇོརྗ་ཡང་དེ་འདྲ་བྱེད་རྒྱུར་དགའ་པོ་ཡོད་པ་རེད། མ་བྱེད་ཇོརྗ། རྩེད་མོ་འདི་བུ་མོ་རྒན་པའི་ཆེད་དུ་རེད་ད། ཁྱེད་རང་ཨ་ལད་པད་ཀོ་མཉམ་དུ་རྩེད་མོ་རྩེ་ག་རྒྱུགས། པེ་པ་དང་སུ་ཛི་གཞན་གྱི་མཉམ་དུ་རྩེད་མོ་རྩེ་ཡ་འདོད་པ་ཡོད་མ་རེད། ང་ལྷ་ཡི་སྲས་མོ་ཆུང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 ་ཅིག་ཡིན་ད། ངས་ཁྱེད་རང་ལ་མིག་འཕྲུལ་ཞིག་སྟོན་གྱི་ཡིན་ད། ངས་ཁྱེད་རང་སྦལ་པ་ཅིག་ལ་བསྒྱུར་བཞག་གོ། ཇོརྗ་གཅིག་པུ་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་མ་རེད། ཇོརྗ་ཡང་ཁོ་ཚོའི་མཉམ་དུ་རྩེད་མོ་རྩེ་འདོད་ཡོད་པ་རེད། རྒྱུགས་ཇོརྗ། ང་སུ་ཛི་མཉམ་དུ་རྩེད་མོ་རྩེ་གི་ཡོད། ཁྱེད་རང་གཞན་པ་མཉམ་དུ་རྩེད་མོ་རྩེ་ག་རྒྱུགས། ཇོརྗ་པེ་པའི་མཉམ་དུ་རྩེད་མོ་རྩེ་འདོད་ཡོད་པ་རེད། ཡིན་ན་ཡང་ཁོ་གཅིག་པུ་ལྷག་ཤག་ཇོརྗ། ང་ལ་རོགས་པ་དགོས་འདུག་ ཨ་མས་ཅོག་ལེཊ་ཀུ་ཀིས་བཟོ་གི་ཡོད་ད། ཕོར་པ་འདི་ལ་ཅ་ལག་རྒྱག་མཁན་བུ་ཞིག་དགོས་འདུག་ཇོརྗ་ཨ་མ་ལགས་ལ་རོགས་པ་བྱེད་ཡ་ལ་དགའ་པོ་ཡོད་པ་རེད། ཡིན་ན་ཡང་ཁོ་ཡིས་པེ་པ་མཉམ་དུ་རྩེད་མོ་རྩེ་ཡ་ལ་འདི་ལས་དགའ་པོ་ཡོད། ང་སྨན་ཞབས་པ་བྱས་ཡིན། ང་ཨེམ་ཆི་གཅིག་བྱས་ཡིན། ཨ་ནི་ནད་པ་སུས་བྱེད་ཀྱི་རེད། ཇོརྗ། པེ་པ་དང་སུ་ཛི་སྨན་པ་སྨན་ཞབས་ཀྱི་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་པ་རེད། ཇོརྗ་ཡང་དགའ་པོ་ཡོད་པ་རེད། པེ་པས་ཇོརྗ་བྲང་ཁོག་ལ་ཨམ་ཅོག་ཉན་པ་རེད། ཡ་ཇོརྗ། དབུགས་རིང་པོ་ཞིག་བཏང་ཨ། དེ་ནས་གློ་ཅིག་བརྒྱབ་ཨ། ངས་བྱས་ན་ཁྱེད་རང་གི་སྙིང་ཏོག་ཙམ་ལྷུག་ལྷུག་ཆགས་ཤག་ངས་དམར་དཀྲིས་ཤིག་བཀག་གི་ཡིན། ཁ་ཆེན་པོ་གདངས་ཨ། སུ་ཛིས་ཇོརྗ་ལ་ཚ་བ་ཡོད་མེད་བལྟས་པ་རེད། ཨོ་ཇོརྗ། ཁྱེད་རང་ལ་ཚ་བ་ཆེན་པོ་དཔེ་འདུག་ཁྱེད་རང་ཉལ་ཁྲིའི་སྒང་ལ་ལོ་3་ངལ་གསོ་རྒྱག་དགོས་ཁེལ་ས་རེད། པཱ་ལགས་ཇོརྗ་རྩེ་གར་སླེབས་པ་རེད། འོ་ཙི། ཇོརྗ་ལ་ག་རེ་བྱས་པ་རེད། པཱ་ལགས་སེམས་ཁྲལ་མ་བྱེད་ཨ། རྩེད་མོ་རྩེ་གི་ཡོད། ཇོརྗ་གིས་ནད་པ་འཁྲབ་ཀྱི་ཡོད་རེད། ཨ་ལས། བྱས་ན་ནད་པ་ཐུག་ག་ཡོང་གི་ཡོད་ན་འགྲིག་གི་རེད་པས། ཁྱུག་ཙམ་གང་ཡིན་ད། ཁོ་རང་ཐང་ཆད་ཡོད་རེད་པཱ་ལགས། ཀུ་ཀིས། རེད། འདི་ཇོརྗ་ཆེད་དུ་རེད། འདི་ཁོ་རང་དྲག་ཡ་ཆེད་དུ་སྨན་རེད་ད། ཨེམ་ཆི་ལགས་སྐུ་མཁྱེན། ང་ལ་རོགས་པ་ཅིག་བྱེད་དང་། ང་གྲོད་ཁོག་ན་གི་འདུག་ང་ཨེ་ཙི་ཀུ་ལི་ལངས་གི། པཱ་ལགས་ཁྱེད་རང་གྲོད་ཁོག་ན་ནས་སྐད་ཅིག་གོ་གི་འདུག་པཱ་ལགས་ཁྱེད་རང་གྲོད་ཁོག་ལྟོགས་ཡོད་ས་རེད། ད་བྱས་ན་ང་དྲག་ཡ་ལ་ཀུ་ཀིས་མང་པོ་དགོས་ས་རེད། ང་ལ་ཡང་། ང་ལ་ཡང་། ཨ་ནི་ང་ལ་ཡང་། ཨ་ཁུ་ཌའི་ནོ་སོར་བརླགས་པ། ཨ་ཁུ་ཌའི་ནོ་སོར་ནི་ཇོརྗ་གི་རྩེད་ཆས་དགའ་ཤོས་དེ་ཡིན། ཌའི་ནོ་སོར། ཇོརྗ་ཨ་ཁུ་ཌའི་ནོ་སོར་ལ་དགའ་པོ་ཡོད་པ་རེད། གྷར། མཚམས་མཚམས་ཇོརྗ་གིས་ཨ་ཁུ་ཌའི་ནོ་སོར་ཁྱེར་ནས་པེ་པ་ལ་ཞེད་སྣང་མངོན་རྒྱུར་དགའ་པོ་ཡོད་པ་རེད། གྷར། ཨ་མོ། ཞེད་པ་ལ། དགོང་ཟས་སྐབས་ཨ་ཁུ་ཌའི་ནོ་སོར་ཇོརྗ་གི་འགྲམ་ལ་བསྡད་ཀྱི་ཡོད་པ་རེད། འོ་ཙི། འདི་སུའི་སྐད་རེད། ཇོརྗ་རང་ཡིན་པས་ཡང་ན་ཨ་ཁུ་ཌའི་ནོ་སོར་བས། ཌའི་ནོ་སོར། ཇོརྗ་དང་ཨ་ཁུ་ཌའི་ནོ་སོར་གཟུགས་པོ་མཉམ་དུ་འཁྲུ་གི་ཡོད་རེད། གཟིམ་ཅུང་གནང་དགོས་པེ་པ། གཟིམ་ཅུང་གནང་དགོས་ཨ་མ་ལགས། གཟིམ་ཅུང་གནང་དགོས་ཇོརྗ། གཟིམ་ཅུང་གནང་དགོས་ཨ་ཁུ་ཌའི་ནོ་སོར། གྷར། ཇོརྗ་དང་ཨ་ཁུ་ཌའི་ནོ་སོར་མཉམ་དུ་གཉིད་ཀྱི་ཡོད་པ་རེད། ཇོརྗ་གི་རྩེད་མོ་དགའ་ཤོས་ནི་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡ་དེ་ཡིན་པ་དང་། ཝི། ཨ་ནི་མར་ཟག་དུས་འཇུ་ཐུབ་པ་བྱེད་ཡ་དེ་ཡིན་པ་རེད། ཝི། ཝི། པེ་པ་དང་པཱ་ལགས་རྩེད་མོ་རྩེ་ནས་བསྡད་ཡོད་པ་རེད། ང་ལ་ཐོབ་སོང་པཱ་ལགས། ཨོ། དཔེ་ཡག་པོ་རྩེས་སོང་པེ་པ། ཨོ་ཇོརྗ། ཇོརྗ། ག་རེ་བྱས་སོང་། ཌའི་ནོ་སོར། ཇོརྗ། ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་བརླག་སོང་ངས། ཇོརྗ་གི་ཨ་ཁུ་ཌའི་ནོ་སོར་བརླག་པ་རེད། གལ་ཡོད་མ་རེད་ཇོརྗ། ང་ཚོ་ཨ་ཁུ་ཌའི་ནོ་སོར་འཚོལ་རོགས་བྱེད་དགོས། ད་ལས་ཀ་འདི་མྱུལ་ཞིབ་པའི་ལས་ཀ་རེད། པཱ་ལགས་སྐུ་མཁྱེན་ལབ་དང་། མྱུལ་ཞིབ་པ་ག་རེ་རེད། མྱུལ་ཞིབ་པ་ཟེར་ན་མི་ཧ་ཅང་གི་གལ་ཆེན་པོ་ཅིག་རེད་ད། མྱུལ་ཞིབ་པས་ཅ་ལག་བརླག་ན་འཚོལ་རོགས་བྱེད་ཀྱི་རེད། བྱས་ན་ང་མྱུལ་ཞིབ་པ་ཅིག་ཡིན། ཡ་ཡ། པེ་པ་མྱུལ་ཞིབ་པ་ཡིན་ད། ཇོརྗ། ང་མྱུལ་ཞིབ་པ་རེད་ད། ངས་ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་འཚོལ་རོགས་བྱེད་དགོས། བྱས་ན་མྱུལ་ཞིབ་པས་ཇོརྗ་ལ་དྲི་བ་ལས་སླ་བོ་ཁ་ཤས་ཤིག་དྲི་དགོས་ཡོད་ས་རེད། ཇོརྗ། ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་ག་པར་ཡོད། ཇོརྗ་གིས་ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ཤེས་ཀྱི་མེད་པ་རེད། མྱུལ་ཞིབ་པས་ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ཏན་ཏན་ཚོད་དཔག་བྱེད་དགོས་རེད་ད། ངས་ཧ་གོ་སོང་། ངས་ག་པར་ཡོད་མེད་ཧ་གོ་སོང་། ཇོརྗ་རྟག་པར་ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་ལ་འཁྱེར་གྱི་རེད། བྱས་ཙང་ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་ལ་ཡོད་རེད། ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་མེད་པ་རེད། ཨོ། ངས་ཧ་གོ་གི་ཡོད། ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ངས་ཧ་གོ་གི་ཡོད། ཇོརྗ་རྟག་པར་མཚན་མོ་ཨ་ཁུ་ཌའི་ནོ་སོར་མཉམ་དུ་ཉལ་གྱི་ཡོད་རེད། བྱས་ཙང་ཁོ་རང་དེར་ཡོད་རེད། ཨ་ཁུ་ཌའི་ནོ་སོར་ཉལ་ཁྲིའི་སྒང་ལ་མེད་པ་རེད། ཨོ། ཕལ་ཆེར་ང་ཚོ་ལྡུམ་རའི་ནང་འཚོལ་ག་འགྲོ་ན། རེད། ལྡུམ་རའི་ནང་ལ་འགྲོ། ངས་ད་ག་རང་ལབ་དགོས་བསམ་བྱུང་། ཨ་ཁུ་ཌའི་ནོ་སོར་ག་པར་ཡོད་ན། ཨ་ཁུ་ཌའི་ནོ་སོར་རྙེད་ཁག་པོ་ཞེ་དྲག་ཡོད་པ་རེད། ཨ་ཡོ། ཨ་ཁུ་ཌའི་ནོ་སོར་ག་པར་ལ་ཡང་མི་འདུག་ཇོརྗ། ཁྱེད་རང་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡག་དགའ་པོ་ཡོད་མ་རེད་པས། གཅིག་བྱས་ན་ད་རེས་རང་གིས་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡག་ཏོག་ཙམ་མཐོ་དྲགས་མེད་འགྲོ། ཡ་གི་འདུག་ཡ་གི་འདུག་ངས་ཁོ་སྔོན་ལ་མཐོང་སོང་། དཔེ་ཡག་པོ་བྱུང་སོང་པེ་པ། རང་དངོས་གནས་མྱུལ་ཞིབ་པ་ཡག་པོ་ཞིག་རེད་ཤག་ད་ཡིན་ཤག་ཇོརྗ་ལ་ཁོ་རང་གིས་ཌའི་ནོ་སོར་རྙེད་ནས་དགའ་ཐག་ཆོད་པ་རེད། ཕལ་ཆེར་རྗེས་མ་ནས་ཤིང་སྡོང་འགྲམ་ལ་ཨ་ཁུ་ཌའི་ནོ་སོར་མཉམ་པོ་རྩེད་མོ་རྩེ་རྒྱུ་མི་འདུག་འདམ་ཆུ། དེ་རིང་ཆར་པ་བབས་ཀྱི་ཡོད་ཙང་པེ་པ་དང་ཇོརྗ་ཕྱི་ལོགས་ལ་རྩེད་མོ་རྩེ་ཆོག་གི་མེད། པཱ་ལགས། ཆར་པ་ཆད་སོང་། ང་ཚོ་ཕྱི་ལོགས་རྩེད་མོ་རྩེ་ག་འགྲོ་ཨ། འགྲིག་གི་རེད། རྒྱུགས་ཤར་ལ་ནི་རྒྱུགས། པེ་པ་འདམ་ཆུའི་ནང་མཆོང་ཡག་དགའ་པོ་ཡོད། ང་འདམ་ཆུ་ལ་དགའ་པོ་ཡོད། པེ་པ། གལ་སྲིད་ཁྱེད་རང་འདམ་ཆུ་ནང་ལ་མཆོང་གི་ཡིན་ན་ཡིན་གཅིག་མིན་གཅིག་ཆུ་ལྷམ་གྱོན་དགོས་རེད་ད། དགོངས་དག་ཨ་མ་ལགས། ཇོརྗ་ཡང་འདམ་ཆུའི་ནང་མཆོང་ཡག་དགའ་པོ་ཡོད། ཇོརྗ། གལ་སྲིད་ཁྱེད་རང་འདམ་ཆུའི་ནང་ལ་མཆོང་གི་ཡིན་ན་ཆུ་ལྷམ་ཡིན་གཅིག་མིན་གཅིག་གྱོན་དགོས་རེད་ད། པེ་པ་ཡིས་མོ་རང་གི་གཅུང་པོ་ཇོརྗ་ལ་ལྟ་རྟོག་བྱེད་རྒྱུར་དགའ་པོ་ཡོད། ཇོརྗ། ང་གཉིས་འདམ་ཆུ་གཞན་པ་ཅིག་འཚོལ་ག་འགྲོ། པེ་པ་དང་ཇོརྗ་དཔེ་སྐྱིད་པོ་བཏང་གི་ཡོད་པ་རེད། པེ་པ་ལ་འདམ་ཆུ་ཆུང་ཆུང་ཞིག་རྙེད་པ་རེད། ཇོརྗ་ལ་འདམ་ཆུ་ཆེན་པོ་ཞིག་རྙེད་པ་རེད། ཇོརྗ་ལྟ་དང་། ཕ་གི་ལ་འདམ་ཆུ་ཆེན་པོ་ཞིག་འདུག་ཇོརྗ་འདམ་ཆུ་ཆེན་པོ་འདིའི་ནང་སྔོན་ལ་མཆོང་འདོད་བྱས་པ་རེད། ཇོརྗ་ཏོག་ཙམ་སྒུག་དང་། ངས་དང་པོ་ཁྱེད་རང་ལ་ཉེན་ཁ་ཡོད་མེད་བལྟ་དགོས། འགྲིག་ཤག་ད་ཁྱེད་རང་ལ་ཉེན་ཁ་མི་འདུག་དགོངས་དག་ཇོརྗ། འདི་འདམ་བག་ཙམ་རེད་པ། པེ་པ་དང་ཇོརྗ་འདམ་ཆུའི་ནང་མཆོང་རྒྱུར་དགའ་པོ་ཡོད་པ་རེད། ཤོག་དང་ཇོརྗ། ང་རང་གཉིས་པཱ་ལགས་ལ་སྟོན་ག་འགྲོ། ཨོ་ཙི་ལགས། པཱ་ལགས། པཱ་ལགས། ང་གཉིས་ག་རེ་བྱས་མིན་ཐིག་པ་བྱེད་དང་། ང་བསམ་མནོ་ཞིག་བཏང་བཅུག་དང་། ཁྱེད་གཉིས་བརྙན་འཕྲིན་བལྟས་བྱས་བསྡད་པས། མ་རེད་མ་རེད་པཱ་ལགས། ཨ་ནི་ཁྱེད་གཉིས་གཟུགས་པོ་བཀྲུས་པས། ནོས་ནོས། ངས་ཧ་གོ་སོང་། ཁྱེད་གཉིས་འདམ་ཆུའི་ནང་ལ་མཆོངས་པ་ཡིན་པ། ཐིགས་ཐིགས་པཱ་ལགས། ང་གཉིས་ཀྱིས་འདམ་ཆུའི་ནང་ལ་མཆོངས་པ་ཡིན། ཧོ་ཧོ། ཏག་ཏག་ཁྱེད་གཉིས་ཚོར་རྐྱང་ཆགས་ཤག་ཨོ། གལ་ཡོད་མ་རེད། འདི་འདམ་བག་ཙམ་རེད་པ། ཨ་མ་ལགས་མ་མཐོང་སྔོན་ལ་ང་ཚོ་མགྱོགས་པོ་གཙང་མ་བཟོ་དགོས། པཱ་ལགས། གཙང་མ་བཟོས་ཚར་བའི་རྗེས་ལ། ཁྱེད་རང་དང་ཨ་མ་ལགས་ང་གཉིས་མཉམ་དུ་རྩེད་མོ་རྩེ་ག་འགྲོ་ཨ། ཡིན་ད་ཡིན། ང་ཚོ་ཚང་མ་རྩེད་མོ་རྩེ་དགོས། པེ་པ་དང་ཇོརྗ་གཉིས་ཆུ་ལྷམ་གོན་ཡོད་པ་རེད། ཨ་མ་ལགས་དང་པཱ་ལགས་ཀྱིས་ཆུ་ལྷམ་གོན་ཡོད་པ་རེད། པེ་པ་འདམ་ཆུའི་ནང་ཡར་མར་མཆོང་རྒྱུར་དགའ་པོ་ཡོད་པ་རེད། ཁོ་ཚོ་ཚང་མ་འདམ་ཆུའི་ནང་ཡར་མར་མཆོང་ཡག་དགའ་པོ་ཡོད་པ་རེད། ཧོ་ཙི་པཱ་ལགས། ཁྱེད་རང་ཚོར་རྐྱང་ཆགས་ཤག་འདི་ད་འདམ་བག་ཙམ་རེད།